རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཁོ་རང་གིས་ཨ་ནི་ང་རང་ཚོ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཅིག་ལས་འགུལ་འདི་འདྲས་ཅིག་སྤེལ་ཡོང་དུས་ཙམ་པ་སོ་སོའི་རྒྱལ་ཁབ་རེད་མི་རིགས་རེད་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་འདི་འདྲས་ཅིག་སྤེལ་ཡོང་དུས་ཙམ་པ་དེ་ལ་ཆེ་མཐོང་ཅིག་དང་ཨ་ནི་ཁོ་རང་ལ་རྒྱབ་སྐྱོར་མཚོན་ཡ་དང་ཨ་ནི་ཁོ་རང་གིས་བཞག་བཞག་པའི་ཁ་ཆེམས་འདི་ང་ཚོ་མུ་མཐུད་ཀྱིས་རྒྱུན་འཁྱོངས་བྱེད་ཡ་ཅིག་གི་ཆེད་དུ་དེ་ལས་འགུལ་འདི་སྤེལ་གྱི་ཡོད་ཟེར་ཡ། བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕྱི་ཟླ་7པའི་ཚེས་19ནས་འགོ་འཛུགས་ཀྱིས་རྒྱལ་གཅེས་དཔའ་བོའི་མངོན་འདོད་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ཞེས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ངོ་རྒོལ་རེད། ད་ག་ནང་བཞིན་བོད་མི་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་ལ་ཡ་རྗེས་དྲན་ཞུ་ཕྱིར། འདི་ལ་ཡ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཅིག་འགོ་འཛུགས་གནང་གི་འདུག་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་གྱི་ལས་འགུལ་བ་རྣམས་ཀྱིས་ཉེ་ལམ་རྒྱ་ནག་གཞུང་གིས་བོད་བླ་རུང་སྒར་ནང་ལོགས་ལ་ཡ་གྲྭ་ཤག་མང་པོ་ཅིག་རྩ་གཏོར་གཏོང་བཞིན་པའི་གནས་སྟངས་སྒང་ལ་ཡ་སེམས་འཚབ་གསལ་སྟོན་གནང་གི་འདུག་འདི་ཉེན་ཚབས་ཆེ་བའི་ཉེས་པའི་གི་ཆ་ལ་ཁྲིམས་འཆར་རེད། ད་ག་ནང་བཞིན་འདས་པའི་གི་ལོ་60་གྲངས་འདིའི་རིང་ལ་རྒྱ་ནག་གཞུང་གིས་འཆར་གཞི་དང་སྲིད་བྱུས་འདྲ་མིན་ཅིག་ཁག་ལ་འཁྱེར་བྱས་ནས་བོད་སྡེ་དེ་རྒྱ་སྡེ་བཟོ་ཡ། བོད་མི་རིགས་རྩ་མེད་བཟོ་ཡ། དེ་འདྲའི་ཐོག་ནས་ཀྱི་ལས་གཞི་ལག་བསྟར་བྱེད་བཞིན་པའི་སྒང་རེད། དེ་ཡིན་དུས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་རིང་ཕྱི་ཟླ་7པའི་གི་ཚེས་1ཉིན་གང་དེ་ནས་ཁྲིམས་འདི་དངོས་སུ་ལག་བསྟར་བྱས་པ་དང་། ད་འདི་གི་མཇུག་འབྲས་ཀྱི་ཐོག་ནས་ང་རང་ཚོའི་བོད་པའི་གི་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ད་ག་ནང་བཞིན་གྱི་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་བཅས་པ་རྩ་བརླག་བཏང་ཡས་ཀྱི་ཐོག་ནས་ཀྱི་འདི་འདྲའི་ལས་རིམ་སྤེལ་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོའི་ཐོག་ནས་ཀྱི་འདི་ལ་བློ་འཚབ་ཆེན་པོ་ཡོད་ཟེར་ཞུ་ཡས་ཡིན། ཉེ་ཆར་ལྷ་རུང་སྒར་གྱི་ཨ་ནི་དགོན་སྡེ་གི་ཨ་ནི་ནང་ལོགས་གྲྭ་ཤག་ཁག་མང་པོ་ཞེ་པོ་ཅིག་གཏོར་ཡས་འགོ་བཙུགས་ཚར་རེད། ད་ད་ལྟ་སྤྱིར་བཏང་ཁོ་ཚོའི་ཚད་གཞི་ནང་ལོགས་1000ལྷག་ཅིག་གཏོར་ཡས་ཀྱི་དེ་འདྲས་བྱེད་བསྡད་བྱས། ད་དེ་ཚོ་ཆ་ཚང་ཅིག་རྒྱ་ནག་གཞུང་གིས་ད་ཁོ་རང་ཚོའི་ཁྲིམས་ཀྱི་ཐོག་ནས་ད་ཁོ་ཚོས་ད་ལྟ་ཉེ་ཆར་ཁྲིམས་གཏན་འབེབས་བྱས་བཞག་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཁོ་ཚོས་ཀྱི་བོད་ནང་ལ་ང་ཚོའི་གི་ཆོས་དང་རིག་གཞུང་འདི་ཚོ་ཚང་མ་གཏོར་བཤིག་བཏང་ཡ་རེད། མི་རིགས་སྒང་ལ་རེད། སློབ་གྲྭ་ཁག་ཆ་ཚང་ད་ནི་དམིགས་བསལ་གྱི་སྐད་ཡིག་སྒང་སློབ་གྲྭ་ཆ་ཚང་སྒོ་བརྒྱབ་བཅུག་ཡ་རེད། དམིགས་བསལ་གྱི་གཞུང་རང་གི་སློབ་གྲྭ་བཙུགས་བྱས་ནས་འདི་ནང་ལ་དམིགས་བསལ་གྱི་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས་འདི་ནང་ལ་རུ་བཞིན་བོད་རིགས་ཆ་ཚང་བླུག་ཡ་འདི་ཚོ་ཆ་ཚང་ཞིག་རྒྱ་ནག་གཞུང་གིས་ད་གཙོ་བོ་ཉེ་ཆར་ཁྲིམས་འཆར་འདི་གི་གཞི་བཞག་གི་ཐོག་ནས་ཁོ་ཚོས་འདུག་ཟེར་ནས་ལས་གཞི་བརྩམས་བསྡད་པ་རེད། འདི་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ང་ཚོ་བཙན་བྱོལ་ནང་བཞུགས་པའི་བོད་མི་ཆ་ཚང་གིས་འདི་ལ་དགག་པ་རྒྱག་ཡ་དང་ཁྲིམས་འཆར་འདི་ངེས་པར་དུ་ནུས་མེད་བཏང་དགོས་ཀྱི་ཡོད་ལབ་ཞུ་ཡ་ཡིན། བོད་རིགས་རྩ་མེད་བཏང་ཡ་གི་དམིགས་ཡུལ་འདི་བསྒྲིགས་ནས་ཁོང་ཚོས་ཁྲིམས་འཆར་འདི་འཁྱེར་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཡོད་ར་ཁྲིམས་འཆར་འདི་ལ་ངོས་ལེན་རྩ་བ་མེད་ནས་ངོས་ལེན་མེད་ཞུ་ཡ་གཅིག་དང་། ཁྲིམས་འཆར་འདི་འཁྱེར་ཡོང་ནས་ད་ལྟ་བོད་ནང་ལོགས་ལ་ཤེས་ཡོན་སྦྱང་སའི་གི་ལྟེ་གནས་མང་པོ་ཅིག་ཁོང་ཚོས་སྒོ་རྒྱག་གི་ཡོད་རེད། ཉེ་ཆར་རང་ང་ཚོའི་གི་བླ་རུང་སྒར་ལ་གཅིག་གི་རིག་གནས་སྦྱང་སའི་གི་ང་ཚོ་མཐོ་སློབ་རེད། དེ་ཚོ་རིགས་དེ་ཚོ་ལ་ཁོང་ཚོས་གི་ད་ལྟ་སྒོ་རྒྱག་ལ་སོགས་པ་ཁོང་ཚོས་གི་འཆར་གཞི་མང་པོ་ཞེ་པོ་ཅིག་བཏིང་བསྡད་ཡོད་རེད། དེ་འདྲ་སོང་ཙང་ཁྲིམས་འཆར་འདི་ལ་ངོས་ལེན་མེད། དེ་འདྲ་སོང་ཙང་དེ་རིང་འདི་ཨ་ནི་ང་འདི་ཟས་བཅད་ངོ་རྒོལ་བསྡད་ཡོད་ཟེར། རྒྱ་ནག་གཞུང་གིས་བོད་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་དུ་གྲྭ་བཙུན་གྱི་བཞུགས་ཤག་ཉུང་མཐར་1060ལྷག་བཤིག་རྒྱུའི་ལས་འགུལ་གསར་པ་ཞིག་འགོ་བཙུགས་ཡོད་པ་དང་། ཟླ་བ་7པའི་ཚེས་13ནས་འགོ་འཛུགས་ཀྱིས་ཟླ་བ་7པའི་ཚེས་15བར་བཞུགས་ཤག་དྲུག་བཤིག་ཚར་བ་དང་། ད་རེས་ཀྱི་ལས་འགུལ་ནང་གྲྭ་བཙུན་གྱི་བཞུགས་ཤག་ཉུང་མཐར་1060ལྷག་བཤིག་རྒྱུ་ཡིན་པ་ཐོ་གཞུང་ནང་བཀོད་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་བྱུང་ཡོད་པ་རེད། ཐེངས་འདིའི་རྒྱལ་གཅེས་དཔའ་བོའི་མངོན་འདོད་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་འདིའི་ནང་ལ་ཡ་ཐོག་མ་དེ་ལ་གཞོན་ལྷན་གྱི་དབུས་རྒྱུན་ཟུར་པ་དང་། ད་ག་ནང་བཞིན་དེའི་རྗེས་ལ་ལས་ཐོག་གཞོན་ལྷན་གྱི་རྒྱུན་ལས། དེ་རྗེས་མང་ཚོགས་ནས་ཀྱང་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།